འདི་འདྲ་གི་ད་ཅིག་བསྒྱུར་བཞག་སྐྱེས་ཆེན་གྱི་བྱུང་བ། སྐྱེས་ཆེན་གྱི་བྱུང་བ་ཟེར་འདི་ད་དེ། ད་དེ་ནང་ལ་ག་རེ་རེད་ཟེར་ཡོང་དུས་འཛམ་གླིང་ན་སྐད་གྲགས་ཆོས་གསུང་ཕྱོགས་ཀྱི་མཁས་པ་མང་པོ། འཛམ་གླིང་ན་སྐད་གྲགས་ཆོད་པའི་གི་དེ་ནས་རླབས་ཆེན་གྱི་མི་སྣ་མང་པོ་གི་ད་ལོ་རྒྱུས་ཀྱི་ཆ་ཤས་མང་པོ་ཅིག་ཡིག་ཆ་ནང་ལ་མར་བཀོད་ཡོད་ཡོད་ཀྱི་རེད་ཤག་ད་ལྟ་ཡིན་ནའི་ད་འདི་ང་ཚོ་དེ་ཡང་རྒྱུགས་སྤྲོད་ཀྱི་སྐབས་སུ་རེད་བ། རྒྱུགས་སྤྲོད་ཀྱི་བར་གསེང་བར་གསེང་སྐབས་སུ་འདི་ཚོ་ཏོག་ཙམ་ཏོག་ཙམ་ངས་ཀློག་གི་ཡོད། འདི་ཚོ་ག་རེ་ཟེར་ཀྱང་འདི་ཚོ་ཡང་སོ་སོ་གི་སེམས་ལ་སྤོབས་པ་སྤྲད་ཡ་དང་། ཡང་ཅིག་སོ་སོ་གི་མི་ཚེ་གི་བརྒྱུད་རིམ་ལ་ཉམས་མྱོང་གསར་པ་སྤྲད་ཡ། དེ་འདྲ་གི་ཁྱད་པར་ཏོག་ཙམ་ལ་བསྡད་ཡོད། རྩ་བའི་ཆ་ནས་ད་འདི་ང་ཚོ་འདི་ཚོ་ལ་ཅིག་སློབ་སྦྱོང་བྱེད་ཀྱང་དེ་ཁོང་ཚོ་གི་ག་རེ་ལབ་བཞག་ཁོང་རྣམ་པ་གི་དེ་ནས་མི་ཚེ་གི་བརྒྱུད་རིམ་ནང་ནས་ཉམས་མྱོང་ག་འདྲ་ཅིག་བསགས་བཞག་ཨ་རེད་བ། ཅིག་ཧ་ཅང་གི་ད་འགྲུབ་དཀའ་བའི་གི་དེ་ནས་གནས་ཚུལ་མང་པོ་ཅིག་ཡོད་རེད་བ། ཧ་ཅང་གི་ད་ནས་ཅིག་བྱེད་དཀའ་བའི་གི་དེ་ནས་བྱ་བ་མང་པོ་ཅིག་ལ། བྱེད་དཀའ་བའི་གི་དེ་ནས་དཀའ་ངལ་མང་པོ་ཅིག་ལ་རེད་བ། གདོང་ལེན་ག་འདྲ་ཅིག་བྱེད་ཀྱི་ཡོད་ཟེར། དེ་ཚོ་ཡང་མ་འདྲ་བ་མ་འདྲ་མཐོང་ཡོང་གི་འདུག་བ། དེ་ནས་རེད། དེ་ཚོ་ལ་བལྟས་ན་ཡང་ང་ཚོ་གི་ཅིག་ཀླད་པ་ནང་ལ། ང་ཚོ་གི་ཅིག་བསམ་བློ་གི་ནང་ལ་ནི་གོ་རྟོགས་མ་འདྲ་བ་ཡང་སླེབས་ཡོང་བ་འདྲ་ཅིག་ཏན་ཏན་རེད་ཤག་དེ་འདྲ་ཡིན་དུས་ང་ཚོ་དཔེ་ཀློག་ཟེར་ཡ་དེ་ཧ་ཅང་དགེ་མཚན་ཆེན་པོ་ཅིག་རེད་ཤག་ག་རེ་ཟེར་ཀྱང་དེ་དཔེ་ཀློག་བྱེད་པ་འདི་གིས་ང་ཚོ་རླབས་ཆེན་གྱི་མི་སྣ་མང་པོ་ཅིག་ལ་ཁ་བརྡ་བྱེད་པ་དང་གཅིག་པ། ང་ཚོ་རླབས་ཆེན་གྱི་མི་སྣ་མང་པོ་དང་འཛམ་གླིང་གི་དེ་ནས་འགོ་ཁྲིད་མང་པོ་དང་མཉམ་དུ་རེད་བ། ཁ་བརྡ་བྱེད་པ་དང་འདྲ་བོ་ཅིག་ད་ཁ་བརྡ་དེ་ཡང་དེ་ག་ཙམ་མ་ཡིན་པར་གཏིང་ཟབ་པོ་རེད་བ། གནད་ལ་འཁེལ་བ། དགོས་མཁོ་ཅན་མང་པོ་ཅིག་རག་ཐུབ་ཡ། དེ་འདྲ་ཅིག་གི་ད་དཔེ་ཀློག་གི་བརྒྱུད་རིམ་ནས་ཡོང་བསྡད་ཡ་འདྲ་ཅིག་ད་དཔེ་ཀློག་ཟེར་ཡ་དེ་ང་ཚོ་ཅིག་ཤར་ནུབ་ཀྱི་མཁས་པ་སོ་སོ་ལ་དཔེ་ཀློག་བྱེད་སྟངས་མ་འདྲ་བ་མ་འདྲ་བ་ཏན་ཏན་ཡོང་ཡོད་ས་རེད། ང་ཚོ་ཀྱི་ཤར་ཕྱོགས་ཡོང་སྒོ་ལྷག་པར་དུ་ཡང་ད་བོད་བརྒྱུད་ཀྱི་ནང་བསྟན་ཕྱོགས་ནས་ཅིག་བཤད་པ་ཡིན་ན་དཔེ་ཀློག་བྱེད་ཀྱང་དེ་དཔེ་ཆ་ཀློག་ཟེར་ཡ་རིགས་གཅིག་ཡོད་རེད། དེ་འདྲ་ཡིན་དུས་དཔེ་ཆ་ཀློག་ལ་ཟེར་ཡ་དེ་དགེ་མཚན་ཆེན་པོ་ཅིག་ཡིན་པ། ཡིན་ན་ཀློག་རྐྱང་རྐྱང་ཟེར་ནས། ཡང་ནང་དོན་ལ་བསམ་གཞིག་མ་བྱས་པ་ཡིན་ན་སྐྱོན་ཆ་ཆེན་པོ་ཡོང་བ། དེ་འདྲ་ཅིག་ད་ང་ཚོ་བོད་ཀྱི་མཁས་པ་ཆེན་པོ་ཁྲི་གུང་ཐང་འཇམ་དབྱངས་ཀྱིས་གསུངས་ཡོད་རེད། དེ་ཧ་ཅང་གི་ད་ནི་བདེན་པ་ཅིག་རེད་ཤག་ཁོང་གིས་ག་འདྲ་གསུངས་རེད་ཟེར་བྱུང་དེ་རེད་བ། དོན་གྱི་རྒད་པོ་ཚིག་གི་འཁར་བ་ལ། བསྟན་ཚུལ་གཞུང་ཚུལ་བློ་འཛིན་མི་བརྩི་བ། དཔེ་ཀློག་ཙམ་དང་ངག་སྒྲོས་ཐན་ཐན་གྱིས། ཉིན་རེའི་འགྲོ་ཐབས་དུས་ཀྱང་མི་ཕན་པས། དཔེ་འཛིན་སྐྱོར་སྦྱོང་ཡིན་རུང་ཤེས་འོང་ཟེར། དུ་ཟེར་ནས་གསུངས་ཡོད་རེད། དེ་འདྲ་གསུངས་ཡོང་དེ་ད་ནུབ་ཕྱོགས་ཀྱི་མཁས་པ་མང་པོ་ཅིག་གིས་དཔེ་ཀློག་རྒྱག་སྟངས་དང་དེ་ཏོག་ཙམ་མ་འདྲ་བ་ཅིག་ངས་ཚོར་སོང་། ག་རེ་ཟེར་ཡོང་དེ་ཁོང་ཚོ་གིས་ད་དཔེ་ཀློག་རྒྱག་ཡོང་དེ་ད། དཔེ་ཆ་དེ་ནང་དོན་དེ་ག་རེ་རེད་འདུག་ད་དེ་མར་ཀློག་ནས་རེད་བ། ནང་དོན་དེ་ག་རེ་ཞིག་རེད། དེ་ག་རེ་ཞིག་རེད། ཁོང་ཚོ་རྩོམ་པ་པོ་དེ་ཁོ་རང་གི་དེ་ནི་དགོངས་ཚུལ་ཟེར་བ་རེད་བ། བསམ་ཚུལ་ག་རེ་འདུག་འོ་ད་དེ་ན་ཡ་རེད་མ་གཏོགས་པའི་དེ་ཤེས་བྱ་འཇོག་གི་ཚིག་དེ་བློ་ཟིན་དེ་ཡ་དེ་རྦད་དེ་ཡ་མཚན་བ་སོང་འདྲ་ཅིག་མི་གཞན་དག་གི་སྐད་ཆ་དེ་མི་གཞན་དག་གི་བློ་ཟིན་བསྡད་པ་ཡིན་ན། རེད་བ། མཁས་པ་གཞན་གྱིས་ཤེས་བྱ་འཇོག་སྐད་ཆ་དེ་ཕར་ཉན་དགོས་རེད་མ་གཏོགས་པའི་དེ་ག་རེ་ཤེས་འདུག་ལྟ་ནས་སྐད་ཆ་དེ་ཕར་ཉན་ན་ཡག་གི་རེད་མ་གཏོགས་པའི་དེ་སྐད་ཆ་དེ་བློ་ཟིན་བསྡད་པ་ཡིན་ན། ཏག་ཏག་མ་བསྡད་པ་འདྲ་ཅིག་ཏན་ཏན་ལན་པོ་ཟེར་མཁན་ཡོད་མ་རེད་བ། དེ་འདྲའི་ཅིག་གིས་ད་ལྟ་སྟངས་འོག་ནས་དཔེ་ཀློག་ལ་རོལ་མྱོང་ཚིག་དེ་ཡ། དེ་འདྲ་ཅིག་རེད་བཞག་ད་ང་ཚོ་ལ་ག་རེ་རེད་ཟེར་བྱུང་དེ་ཚིག་དང་། ད་ཚིག་དོན་དག་དེ་གཏིང་ཟབ་པོ་ཅིག་སོ་སོ་གི་རྒྱུད་ལ་ངེས་པ་གི་ཆེད་དུ་དེ་ནས་ཚིག་ལ་འཁྲུལ་ཡོད་རེད། ཚིག་ལ་བརྟེན་ནས་དོན་དེ་མར་ལེན་དགོས་རེད། ཚིག་གི་རྒད་པོ་དོན། ཚིག་གི་དེ་ནས་འཁར་བ་ཆེ། འཁར་བ་ཟེར་ན་རྒད་པོ་ཅིག་འགྲོ་མ་ཐུབ་པ་ཅིག་ཡིན་པ་ཡིན་ན་དང་པོ་རེད་བ། ད་འཁར་བ་ལ་བརྟེན་ནས་རྒད་པོ་དེ་འགྲོ་གི་ཡོད་རེད་བ། དེ་ནང་བཞིན་གྱི་རེད་བ། དོན་གྱི་རྒད་པོ། ཚིག་གི་འཁར་བ་ལ་བརྟེན་ནས། ད་གཞུང་ཚིག་དེ་བློ་འཛིན་བྱེད་དགོས་ཀྱི་ཡོད་རེད་ཟེར། དེ་མ་བྱས་པ་བྱས་ནས། དཔེ་ཀློག་ཐན་ཐན་ཅིག་བྱས་ནས་རེད་བ། མི་གཞན་དག་གིས་འདི་ཅིག་ཟེར་གྱི་འདུག་ཕར་ཕྱོགས་ནས་བླ་མ་གཅིག་གིས་འདི་ཞིག་མཁས་པ་གཅིག་གིས་འདི་ལབ་འདུག་མ་ཕྱོགས་ནས་མཁས་པ་གཅིག་གིས་འདི་ལབ་འདུག་ཟེར་ན་ངག་སྒྲོས་ཐན་ཐན་ཙམ་ཤེས་པ་དེ་ཙམ་གྱིས་ནི་ཉི་མ་འགྲོ་ཐབས་བྱས་པ་ན་ཕན་ཐོགས་གང་ཡོད་མ་རེད། དེ་འདྲ་ཅིག་གསུངས་པ་རེད། ཡིན་ན་ཡང་དེ་ཙམ་གྱིས་ད་གང་ལྟར་གཞུང་ཚིག་རྐྱང་རྐྱང་གི་བློ་ཟིན་ཡང་འགྲིག་གི་མ་རེད་གསུངས་པ་རེད། ག་འདྲས་གསུངས་པ་རེད་ཟེར་བྱུང་དུས་ཁོང་གིས། གཞུང་ཚིག་མང་དུ་བསྐྱར་ཏེ་བཟུང་ན་ཡང་། དོན་ལ་མི་སེམས་རེས་འགྲོ་ཆོས་ཀློག་ཙམ། ནེ་ཙོ་བདེན་པར་ལྟ་བའི་རྒྱལ་མཚན་གྱིས། སྒྱུ་རྩལ་གནས་ལ་སྒྲོ་འདོགས་མི་ཆོད་པའི། དོན་ལ་བརྟག་དཔྱད་ཞིབ་མོར་གྱིས་ཤིག་ཨང་ཟེར། ཨོ་དུས་ཕྱིན་ན་ཡང་གསུངས་པ་རེད། དེ་འདྲ་ཡིན་ཏེ། གང་ལྟར་འདི་ནས་གཞུང་གི་ཚིག་མང་པོ་ཅིག་བློ་ལ་ཟིན་པ་ཡིན་ན་ཡང་། དོན་དག་ལ་བསམ་བློ་མ་གཏོང་བ་ཡིན་ན། དོན་དག་དེ་གོ་མ་ཐུབ་པ་ཡིན་ན་རེད་བ། དེ་ནས་ནེ་ཙོ་བདེན་པར་ལྟ་བའི་རྒྱལ་མཚན་གྱིས་སྒྱུ་རྩལ་གྱི་གནས་ལ་དེ་སྒྲོ་འདོགས་ཆོད་ཐུབ་ཀྱི་མ་རེད་གསུངས་པ་རེད། རེད་བ། དེ་འདྲ་ཡིན་ཏེ། ལུང་དང་རིགས་པའི་སྒོ་ནས་ད་གང་ལྟར་གོ་བ་ལེན་ནས་མ་ག་འདྲ་རེད་འདུག་བལྟས་ནས། དོན་དག་གི་རྣམ་ཤེས་དེ་མར་བཀོལ་ཤོག་ཟེར། ཀླད་པ་དེ་མར་བཀོལ་སྤྱོད་བྱེད་ཤོག་ཟེར། དུས་ཕྱིན་ལ་གསུངས་པ་རེད། དེ་འདྲ་ཡིན་ཏེ། གང་ལྟར་ཚིག་དང་དོན་དང་ཚིག་དོན་གཉིས་ཆར་གྱི་སྟེང་ནས། ད་དཔེ་ཀློག་ལ་རོལ་མྱོང་ཟེར་དགོས་པ་དེ་ང་ཚོ་ཤར་ཕྱོགས་མཁས་པ་རྣམས་ཀྱི་ཐུན་མོང་མ་ཡིན་པ་ཡང་ཅིག་མ་འདྲ་བ་གསར་སྐྱེས་དེ་འདྲ་ཅིག་ཚོགས་ཏེ་ཡོད། དེ་འདྲ་ཡིན་ཏེ་གང་ལྟར་དཔེ་ཀློག་གི་བརྒྱུད་རིམ་གྱི་ཁྲོད་ནས། དཔེ་ཀློག་གི་བརྒྱུད་རིམ་གྱི་ཁྲོད་ནས་ད་ང་ཚོ་ག་རེ་རག་ཡོད་རེད་ཟེར་ཡོང་དུས། ཚེ་འདི་ལ་མི་ཚེ་གི་འགྲོ་སྟངས། མི་ཚེ་གི་དེ་ནས་འདུག་སྟངས། རེད་བ། དེ་ནས་སྤྱི་ཚོགས་ནང་ལ་ཞབས་ཞུ། ད་གཙོ་ཆེ་ཤོས་དེ་ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ཡོང་དུས། འགྲོ་བ་མི་གཅིག་ཡིན་ས་དེ་དུད་འགྲོ་ལས་ཁྱད་པར་དུ་འཕགས་པ་ཅིག་ངེས་པར་དུ་ཡོང་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་དུད་འགྲོ་ཟེར་ཡ་དེ་སོ་སོ་གི་དེ་ནས་ཟ་ཡ་དང་འཐུང་ཡ་དང་སོ་སོ་གི་བདག་སྐྱོང་ད་ཅིག་རིགས་འདྲ་དེ་འདྲ་གི་གཅེས་སྤྲས་གང་ལ་གང་འཚམ་ཅིག་ཡོད་རེད། ད་དེ་ལས་མ་འདྲ་བ་ག་འདྲ་ཞིག་དགོས་ཀྱི་རེད། དུད་འགྲོ་ལས་ཁྱད་པར་དུ་འཕགས་པ། ད་བླང་དོར་གྱི་རྣམ་གཞག་ཤེས་པར། བླང་དོར་གྱི་རྣམ་གཞག་ད་ས་ལ་འཇུག་རེད་བ། ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ལྷག་པར་དུ་ཡང་ད་རང་ལས་གཞན་པ་ལ་བསམ་བློ་གཏོང་ཐུབ་མཁན་ཅིག་མི་ཟེར་ཡ་དེ་ངེས་པར་དུ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་འགྲོ་བ་མི་ཡི་སྤྱི་ཚོགས་ནང་ལ་རང་ལས་གཞན་པའི་གི་ཐོག་ནས་གང་ཟག་གཞན་ལ་ཞབས་འདེགས་བྱེད་ཡ་དང་ད་ཞབས་འདེགས་ཕུལ་ཡ་ཟེར་ན་མི་འདུག་དེ་འདྲ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ད་དེ་ཧ་ཅང་གི་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ང་ཚོ་དཔེ་ཀློག་གི་བརྒྱུད་རིམ་ལྷག་པར་དུ་ཡང་ཐེག་པ་ཆེན་པོ་གཞུང་གི་དཔེ་ཆ་ཡོད་རེད་བ། དེ་ཚོ་གི་ད་དཔེ་ཀློག་གི་བརྒྱུད་རིམ་ནང་རག་ཡོད་རེད། ད་དེ་ཧ་ཅང་གི་རིན་ཐང་ཆེན་པོ་ཅིག་རེད་དྲན་གྱི་ཡོད། ཧ་ཅང་གི་རིན་ཐང་ཆེན་པོ་ཅིག་རེད། ད་རོ་ཅིག་བན་རྒན་རང་མགོ་མ་ཐོན་པར་ཤོག་ཡར་འདྲེན་མི་ཡོང་ཟེར་བ་ནང་བཞིན། ད་གཞན་ལ་ཕན་པ་སྒྲུབ་པར་བརྩི་བ་ལ་རྩ་བའི་གི་ཆ་ནས་སོ་སོ་གི་དེ་ནི་སུ་བོར་བ་ད་གཟུགས་ཕུང་། སོ་སོ་གི་དེ་ནི་རྣམ་དཔྱོད། སོ་སོ་གི་ད་སྐད། དེ་ཚོ་ཅིག་རེད་བ། གཞན་ལ་ཕན་པ་སྒྲུབ་པར་བརྩི་བའི་གི་ཆ་རྐྱེན་ཅིག་དང་པོ་དགོས་ཀྱི་རེད་བ། དེ་མེད་ན་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཏེ། དེ་ཡོང་བ་ལ་ངེས་པར་ཐོག་མར་ད་སོ་སོ་ལ་འཕྲོད་བསྟེན་གྱི་ཤེས་བྱ་རེད་བ། བསམ་བློ་གི་གོ་རྟོགས། ངག་རིག་གི་སྦྱོང་བརྡར། ད་དེ་ཚོ་ངེས་པར་དུ་སློབ་སྦྱོང་བྱས་ནས་རེད་བ། གཞན་ནས་ལེགས་ཆ་ལེན་དགོས་པ་དེ་ཧ་ཅང་གལ་ཆེན་པོ། དེ་འདྲ་ཅིག་མཐོང་གི་འདུག་གང་ལྟར་ངས་དེར་བཤད་ཡ་དེ་ག་རེ་རེད་ཟེར་བྱུང་སྟེ། འདི་རླབས་ཆེན་གྱི་སྐྱེས་བུ་མི་སྣ་མང་པོ་ཅིག་གི་དེ་ནས་ལོ་རྒྱུས་ཀྱི་ད་སྙིང་བསྡུས་རེད་ཟེར་བ་རེད་བ། ལོ་རྒྱུས་ཉུང་བསྡུས་ཤིག་མ་ཙེ་ག་རེ་ཅིག་རེད་ཤག་འདི་ཚོ་ལྟ་བྱུང་སྟེ་ང་ཚོ་འདི་བསླབ་བྱ་རེད་ཟེར་ཚིག་གཅིག་ཤོ་ལོ་ཀ་གཅིག་ཏོག་ཙམ་དཔེར་ན་དགའ་ལྡན་དེ་ནས་ལེགས་བཤད་ཟེར་འདྲ་བོ་དང་ས་སྐྱ་ལེགས་བཤད་ཟེར་འདྲ་བོ་དང་ཆོས་འབྱུང་བསྟན་བཅོས་ཟེར་འདྲ་བོ་དང་ཀློང་གི་བསྟན་བཅོས་ཟེར་འདྲ་བོ་དང་མང་པོ་ཡོད་རེད་བ། དེ་འདྲའི་ཅིག་ལེགས་བཤད་རང་ཉམས་སུ་ཐོབ་པ་ཡིན་ན་ཡག་པོ་རེད་དེ། དེ་མ་ཐོབ་ན་ཡིན་ན་འདི་ཚོ་གི་དེ་ནས་ཁོ་རླབས་ཆེན་གྱི་མི་སྣ་དེ་ཚོ་གི་ཉམས་མྱོང་བསགས་རྒྱག་རྒྱུ་གི་ལོ་རྒྱུས་དེ་ཚོ་ཅིག་མང་པོ་གི་ཡོད་མ་རེད། འདབ་མ་རེ་རེ་གཉིས་རེ་དེ་ཚོ་མར་བཀླགས་བཞག་པ་ཡིན་ན་ད་ག་རང་བསླབ་བྱ་བསླབ་བསྡད་པ་རེད། ད་ག་ནང་བཞིན་ང་ཚོ་གི་ནང་བསྟན་ཆོས་ལུགས་ཀྱི་ཕྱོགས་ནས་བསམ་བློ་ཅིག་གཏོང་བ་ཡིན་ན། བོད་གངས་ཅན་མཁས་པ་རྣམས་ཀྱི་ད་རྣམ་ཐར་ཟེར་ན་འདྲ་མི་འདུག་ལོ་རྒྱུས་གསང་བའི་གསེར་གྱི་སྦྲམ་ཟེར་སྔ་མ་ཅིག་ཡོད་རེད། གསང་བའི་གསེར་གྱི་སྦྲམ། དེ་གི་ནང་ནས་ཅིག་མཇལ་བ་ཡིན་ན། ད་དཔེ་ཅིག་མི་ཚེ་ལྷག་པར་དུ་ཡང་ཆོས་པ་ཅིག་ཡིན་པ་ཡིན་ན་ད་མི་ཚེ་གི་འགྲོ་སྟངས་ནི་སྔ་མ་མཁས་པ་དང་ལོ་ཙཱ་བ་དང་སྒྲ་སྒྱུར་གྱི་ལོ་ཙཱ་བ་དང་ད་ནི་ཅིག་ད་རྒྱལ་པོ། ཆོས་ལྡན་གྱི་རྒྱལ་པོ། ད་དེ་ཚོ་གི་ཅིག་རླབས་ཆེན་གྱི་མཛད་རིམ་མང་པོ་ཅིག་མཛད་རྣམ་ཁོངས་ནས་གསལ་བསྡད་པ། དཀའ་ཆེན་ཡེ་ཤེས་ཡོངས་འཛིན། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་བརྩམས་ཆོག་གི་ལམ་རིམ་བླ་མ་བརྒྱུད་པ་རྣམ་ཐར་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ད་ཕལ་ཆེར་བོད་གངས་ཅན་གྱི་ལྗོངས་ཀྱི་རི་བོ་དགེ་ལྡན་པའི་ཕྱོགས་ཀྱི་བླ་མ་ཅིག་གྲགས་ཅན་ཕལ་ཆེ་བ་དེ། དེ་ནང་ལ་ཕལ་ཆེར་འདུས་བསྡད་ཡོད་བཟོ་འདྲ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ཚོ་མཛད་རྣམ་དེ་ཚོ་ལྟ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ག་རེ་ཟེར་ཡོང་དུས་ང་ཚོ་ཡོང་དུས་སློབ་སྦྱོང་ཟེར་བ་དེ་ལ་ཁོ་སློབ་སྦྱོང་བྱེད་པའི་གི་ཅིག་ཉམས་མྱོང་གི་ཁ་ཕྱོགས་ཅིག་ཡོད་རེད་བ། དེ་ངེས་པར་དུ་མཛད་རྣམ་དང་ལོ་རྒྱུས་དང་རྣམ་ཐར་དེ་ཚོ་ནང་ཅིག་བལྟས་ནས་དེ་ཚོ་ནང་ནས་བྲོ་བ་དེ་མར་ ལེན་དགོས་ཀྱི་འདུག་དེ་འདྲ་ཅིག་བྲོ་བ་དེ་མ་ལེན་ཐུབ་པ་ཡིན་ན་ད་ཅིག་